ཉིན་གྲངས་གསུམ་རིང་བསྐྱངས་པའི་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་ཆེན་ཐེངས་13པ་དེ་རིང་མཇུག་སྒྲིལ་ཟིན་པ་དང་བསྟུན། དེ་རིང་ཉིན་མཐའ་མར་ཡང་ཚོགས་བཅར་བའི་གི་དབུས་རྒྱུན་ལས་གསར་པ་འདེམས་སྒྲུག་གནང་བའི་ཁྲོད་དེར་ཡང་བསྟན་འཛིན་སྒྲོལ་མ་ལགས་དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་ཚོགས་གཙོ་དང་། ཚེ་རིང་སྒྲོལ་མ་ལགས་ཚོགས་གཞོན། དེ་བཞིན་སྐལ་བཟང་སྒྲོལ་མ་ལགས་སྤྱི་ཁྱབ་དྲུང་ཆེར་ཡང་བདམས་ཐོན་བྱུང་སོང་། ལྷན་ཚོགས་ཀྱི་སྐབས་13པའི་དབུས་སྤྱི་ཁྱབ་ཚོགས་གཙོ་བསྟན་འཛིན་སྒྲོལ་མ་ལགས་ཡར་ཕེབས་གནང་། ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན་ར། ཐོག་མ་ཨ་ནི་དེ་རིང་དབུས་སྤྱི་ཁྱབ་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་སྐབས་13པའི་ཚོགས་གཙོའི་འདུག་སེ་ཡ་འདེམས་ཐོན་བྱུང་བ་ག་ཚོད་དམིགས་བསལ་ཚོར་སྣང་ལ་ནི་ནམ་རྒྱུན་ནས་སོ་སོ་འགན་ཅིག་འཁྱེར་གྱི་ཡོད་པའི་ཆ་ནས་དམིགས་བསལ་ཚོར་སྣང་དམིགས་བསལ་གང་མི་འདུག་ག་ཟེར་ན། ས་གནས་ལས་ཚོགས་གཙོ་དུས་ཡུན་མང་པོ་ཕྱིན་བསྡད་རེད། 2008ནས་ད་ལྟ་བར་དུ་ཅིག་ཕྱིན་བསྡད་དུས་ཚོར་སྣང་མི་འདུག་ང་ཚོ་རང་ལས་འགན་ཅིག་རེད། བོད་པའི་བུད་མེད་ཅིག་ནས་སྡིངས་ཆ་ཞིག་རག་པའི་སྐབས་སུ་ལ་འཁྱེར་དགོས་རེད་ལབ་ཡ་ཅིག་རེད་བ། སོ་སོའི་གི་སྐབས་དང་དུས་ཀྱི་ད་ཛ་དྲག་གཉན་འཕྲང་ཅན་གྱི་འདིའི་སྐབས་སུ་ལ་སོ་སོ་ལ་ལས་འགན་གང་འཁྲི་བ་ཡིན་ནའི་འོང་འདི་ཏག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 ་སོ་སོའི་གོ་སྐབས་ལེན་ཡ་དེ་གལ་ཆེན་པོ་ཞིག་མཐོང་གི་འདུག་བུད་མེད་མང་པོ་ཅིག་ད་སློབ་གྲྭ་ཁག་ནས་ཡ་ཆ་བཞག་པ་ཞིག་ན། རྩེ་ཕུད་ཚང་མ་བུད་མེད་ཆགས་བསྡད་ཀྱི་ཡོད་རེད། ཡིན་ནའི་སྡིངས་ཆ་མཐོ་བ་སྒང་ལ་བུད་མེད་མ་སླེབས་དུས་དཀའ་ངལ་མང་པོ་ཞིག་འཕྲད་བསྡད་ཀྱི་འདུག་ར། འདི་ངས་ད་མགོ་ཚོས་མི་འདུག་ར། ད་ང་རང་ཆ་བཞག་པ་ཞིག་ན་སྡིངས་ཆ་ག་དུས་སླེབས་ནའི་ལེན་བསྡད་མཁན་ཅིག་གོ་སྐབས། སོ་སོ་རང་ཉིད་ཀྱི་ཁེ་ཕན་ལ་ནས་མི་ཁ་ཤས་སོ་སོ་རང་ཉིད་ཀྱི་ཁེ་ཕན་མི་འདུག་གླ་ཆ་མི་འདུག་ཞིག་བསམ་གྱི་ཡོད་རེད་དེ། ཡིན་ནའི་ང་རང་ཨེ་འདྲ་བསམ་གྱི་མེད་ར། སོ་སོའི་གི་བོད་པའི་སྤྱི་ཚོགས་ནང་ལ་ཡ་ཕན་ཐོགས་ཡ་དང་སྐྱབས་མགོན་རིན་པོ་ཆེ་ལ་ཡ་དབུ་དཔུང་འདེགས་ཞུ་ཡ་དེ་སོ་སོའི་གི་ཁེ་ཕན་ཅིག་བསམ་བསྡད་མཁན་ཅིག་ཡིན། ད་ག་ནང་བཞིན་བོད་མི་ས་ཡ་དྲུག་ཅིག་ད་ག་ནང་བཞིན་གཞིས་བཞུགས་སྤུན་ཟླ་རྣམས་ཀྱིས་ང་ཚོ་ལ་རེ་བ་བསྐྱོན་བསྡད་དུས་ང་ཚོའི་ལས་འགན་ཅིག་ཆགས་བསྡད་དུས། ག་དུས་ནས་ང་རང་ལས་འགན་ཞིག་དང་བུད་མེད་རྩམ་ཟན་ཡིན་པ་ཆ་ནས་ཨ་ནི་བྱེད་དགོས་ཀྱི་རེད། བོད་པའི་བུད་མེད་ཅིག་ཡིན་པ་ནས་ནམ་རྒྱུན་ནས་བྱེད་དགོས་ཀྱི་རེད། ལས་འཆར་ག་བ་ཡིན་ནའི་ལེན་དགོས་ཀྱི་རེད། འོ་འདི་འདྲས་བསམ་མཁན་ཅིག་ཡིན། འདི་འདྲས་ཡིན་དུས་ད་དེ་རིང་ད་ལྟ་སྐབས་13པའི་ཚོགས་གཙོའི་གི་འདུག་སེ་ཡ་འདེམས་ཐོན་བྱུང་རེད། མང་མོས་ཀྱི་ཐོག་ནས། འདིའི་ཐོག་ལ་ཡ་ད་ང་རང་རྩིས་ལེན་པ་རོ་ཤར་བ་དེ་རིང་ནས་འགོ་བཙུགས་དགོས་རེད། ཨ་ནི་ད་འདི་ད་ལྟ་གཞི་ནས་གོམ་པ་སྤོ་ཡ་ཞིག་རེད། ཨ་ནི་ཚང་མ་ཡག་པོ་ཡོང་གི་རེད་བསམ་གྱི་འདུག་ཚོགས་གཙོ་ཆ་ནས་འགན་ག་རེ་ཟེར་ན། ཚོགས་གཙོ་ཙམ་མ་རེད། ཚོགས་གཙོ་དེ་མིང་ཙམ་རེད་བསམ་གྱི་འདུག་འགན་དེ་ཚང་མ་ལ་ཡོད་ར། ང་ཚོ་བོད་པ་ཡིན་པའི་ཆ་ནས་ཚང་མ་ལ་འགན་ཅིག་ཡོད་རེད། ཚོགས་གཙོ་དེ་ད་མིང་ཅིག་རེད་བ། ད་སྒྲིག་འཛུགས་ཅིག་ཡིན་པའི་ཆ་ནས་མིང་ཅིག་དགོས་ཀྱི་ཡོད་རེད། ཚོགས་གཙོ་ཚོགས་གཞོན་དྲུང་ཆེ་ཟེར་ལས་འགན་འདུག་མིང་ཅིག་བསྐོས་བྱས་མ་གཏོགས། ཚོགས་གཙོ་ཟེར་དགོས་ཀྱི་ཡོད་མ་རེད། གཞན་བོད་པ་ཡིན་པའི་ཆ་ནས་ཚང་མ་ལས་འགན་སྒྲུབ་དགོས་ཡ། བོད་པའི་སྤྱི་ཚོགས་ལ་གཙོ་བོ་ང་ཚོ་ད་བཙན་བྱོལ་དུ་སླེབས་ནས་ང་ཚོ་བཙན་བྱོལ་བའི་ཆ་ནས་ང་ཚོའི་འགན་ཅིག་ཡོད་རེད་བ། འོ་འདི་དང་པོ་བཞག་ན་ཨ་ནི་ཚོགས་གཙོ་དེ་མིང་དེ་དགོས་ཀྱི་རེད་བསམ་གྱི་འདུག་ར། ད་ད་ལྟ་སྒྲིག་འཛུགས་ཀྱི་ཆ་ནས་ང་ཚོགས་གཙོ་ཆེར་མ་གཏོགས་གཞན། སྔ་དྲོ་ཞོགས་པས་ལངས་པ་ནས་དགོང་དག་སོ་སོ་མ་ཤི་བར་དུ་ཉལ་ཉལ་བར་དུ་ར་ཡ་སོ་སོའི་འགན་དེ་བོད་པ་ཅིག་ཡིན་པ་ཆ་ནས་འགན་དེ་འཁྱེར་ཡ་དེ་གལ་ཆེན་པོ་ཞིག་མཐོང་གི་འདུག་ཆ་ཤས་དེ་ཞུ་ཡ་དེ་མ་རེད། ད་ད་ལྟ་ང་ཚོ་ལོ་གསུམ་ང་ལོ་གསུམ་ལས་ཀ་བྱེད་ར་འདི་སྐབས་ཚང་མས་མཁྱེན་གྱི་རེད། ཆ་ཤས་དེ་ཞུས་དེ་ན་ཡང་ང་དེ་འདྲ་ཡིན་ད་ཆ་ཤས་མང་པོ་བཤད་ཅིག་བརྒྱ་བཤད་སྟོང་བཤད་བྱས་ཁ་ཡོད་ལག་མེད་ཅིག་ད་འདི་མེད། གང་ཐུབ་པ་དེ་སོ་སོས་ལྷག་བསམ་རྣམ་དག་ཐོག་ནས་བྱས། གང་ཡིན་ཟེར་ན་སྦེལ་ཀོབ་ས་གནས་བུད་མེད་ལྷན་ཚོགས་ཚོགས་གཙོ་བྱེད་པའི་སྐབས་སུ་ང་རང་ཨེ་འདྲ་བྱེད་ཚུགས་རེད་འདྲ་བསམ་བསམ་ཞིག་མེད། ཡིན་ནའི་ང་རང་བསྡད་པའི་འདུག་ས་ལྟ་དུས་ཞེ་པོ་བྱེད་ཚུགས་ཤིག་རེད་བ། དེ་ལས་ལྷག་སོ་སོའི་བསམ་རྒྱུ་ལས་ལྷག་བྱེད་ཚུགས། དེ་ནང་བཞིན་མང་ཚོགས་ཀྱིས་རྒྱབ་སྐྱོར་གནང་བ་རེད་ཤེ་ན། ཆ་ཤས་ཧ་ལས་པ་ཡོང་གི་རེད་བསམ་གྱི་འདུག་ར། ད་མང་ཚོགས་ཀྱི་རྒྱབ་སྐྱོར་ང་ཚོགས་གཙོ་ཡིན་པའི་ཆ་ནས་ངའི་གི་བྱེད་འཇོན་ཡིན་འདི་རྩ་བ་ཉིད་ནས་མེད་རེད་བ། མང་ཚོགས་རྒྱབ་སྐྱོར་རག་ཡ་དེ་གལ་ཆེན་པོ་ཐོག་ནས་འདིའི་ཐོག་ནས་མང་ཚོགས་རྒྱབ་སྐྱོར་རག་པ་ར་ཤེ་ན། གང་ཡིན་ནས་འགྲུབ་ཚུགས་རེད་བསམ་གྱི་འདུག་ཕ་གི་མ་ངན་གལ་ཆེ་ང་ནས་ཡིག་པ་དུ་ཚང་མ་བྱེད་ཚུགས་ཀྱི་ཡོད་རེད་བ།